བོད་ཀྱི་སྐད་ཡིག་སློབ་ཐབས་དང་སྦྱོང་སྟངས་ཀྱི་དྲ་ཐོག་གི་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། ད་ལྟ་འདི་བསླབ་གཞི་30་པ་དེ་ཆགས་ཀྱི་ཡོད། ད་བསླབ་གཞི་དང་པོ་ནས་བཟུང་སྟེ་བསླབ་གཞི་30་བར་གྱི་ད་སློབ་ཚན་དེ་གས་དེ་གཙོ་བོ་ཆེ་ཤོས་དེ་གཞི་རིམ་སློབ་གྲྭ་འཛིན་གྲྭ་དང་པོ་ནས་བཟུང་སྟེ་ད་དགུ་པ་10་པ་ཅིག་གི་བར་དུ་དམིགས་བཞག་པའི་སློབ་ཚན་ཞིག་ཆགས་ཀྱི་ཡོད། ད་ལྟ་འདི་གནས་སྐབས་ཅིག་གི་རིང་དེ་ལ་སློབ་ཚན་འདི་མཐའ་མ་དེ་ཆགས་ཀྱི་ཡོད། ཡང་རྗེས་ལ་ཡང་དུས་ཚོད་བྱུང་བ་དང་ངས་མུ་མཐུད་ནས་བཟོ་གི་ཡིན། ད་ལྟ་འདི་ཡི་ནང་ལོགས་ལ་ད་དང་པོ་དང་པོ་དེ་ལ་ང་ཚོས་ཅིག་ག་རེ་ཟེར་དགོས་རེད་པས་ནི། མིང་ཚིག་ཕྱུག་པོ་ཆགས་ཡག་གི་ཆེད་དུ་ཚིག་གྲོགས་བཟོ་ཡག་འདྲ། ཁྱད་ཚིག་སྦྱར་སྟངས་དང་བྱ་ཚིག་སྦྱར་སྟངས་དེ་གས་དེ་ཆ་ཚང་ཞུས་ཚར། ད་ག་ནང་བཞིན་གྱི་ཁྱད་ཚིག་སྦྱར་སྟངས་དེ་ལ་ཡིན་ན་ཡང་རིམ་པ་མང་པོ་བྱས་ནས་ཞུས་པ་རེད་ལ། ད་ག་ནང་བཞིན་གྱི་དེ་གཞུག་གུ་དེ་ལ་ཡིན་ན་ཚིག་གྲུབ་བཟོ་སྟངས་དེ་ལ་ཡང་རིམ་པ་མི་འདྲ་བ་མང་པོ་བྱས་ནས་ཞུས། ཨ་ནི་དེའི་གཞུག་གུ་དེ་ལ་ཡིན་ན་རྩོམ་ཡིག་ཐུང་ཐུང་དེ་འདྲའི་བྲིས་སྟངས་དེ་ལ་ཡང་རིམ་པ་མི་འདྲ་བ་མང་པོ་ཅིག་ཞུས་ཚར་བ་ཡིན། ད་དེ་རིང་འདི་ལ་ཡང་མཐའ་མའི་བཟོ་འདྲ་པོ་ཅིག་ལ་ག་རེ་ཞུ་ཡ་ཡིན་ལབ་ན། ཚིགས་བཅད་དེ་ཚོ་ཚིག་ལྷུག་ནང་བྲིས་སྟངས་དང་ཚིག་ལྷུག་དེ་གས་དེ་ཚིགས་བཅད་ནང་ལ་བྲིས་སྟངས་གཉིས་ཡོད་པའི་ནང་ལོགས་ནས་ཚིག་ལྷུག་དེ་གས་དེ་ཚིགས་བཅད་ནང་ལ་ཕར་བྲིས་སྟངས་ཅིག་ལབ་ཀྱི་ཡིན། ད་ནི་ད་དེ་གས་ཀྱི་སྐོར་གྱི་ཡང་ཚིགས་བཅད་ནང་ལ་བྲིས་སྟངས་གྲ་རྒྱས་པོ་ཅིག་རྗེས་མ་རྗེས་མ་དུ་བ་ལ་དུས་ཚོད་ཅིག་ཁོམ་པ་དང་ཞུ་གི་ཡིན། དེ་རིང་ངས་འདི་ཚིག་ལྷུག་ཅིག་ཚིགས་བཅད་ནང་ལ་མར་བྲིས་སྟངས་ཅིག་མར་ངོ་སྤྲོད་ཞུས་པ་ཡིན་ན། ད་ང་ཚོ་གི་སྒྲུང་ཡིན་ནའི་འདྲ་འདུག་ལོ་རྒྱུས་ཡིན་ནའི་འདྲ་འདུག་ངོ་སྤྲོད་ཡིན་ནའི་འདྲ་འདུག་ག་འདྲས་ཅིག་བྱུང་བ་ཡིན་ནའི་རེད། ད་དེ་གས་དེ་ཡོངས་སུ་རྫོགས་པ་དེ་ཚིགས་བཅད་ནང་ལ་ཕར་བྲིས་ཐུབ་ཡ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དང་ཐོག་དེ་ལ་ངས་ངོ་སྤྲོད་ཅིག་ཞུས་པ་ཡིན་ན། ད་ལྟ་འདི་སློབ་དེབ་ཅིག་གི་ནང་ལོགས་ལ་དྭགས་ཀྱི་སློབ་དེབ་ཅིག་གི་ནང་ལོགས་ནས་ཚུར་བཏོན་བཞག་པའི་ཨ་ནི་སྒྲུང་ཅིག་ཆགས་ཀྱི་ཡོད་རེད། ད་འདི་སྒྲུང་དེ་ང་ཚོ་དང་པོ་དང་པོ་ཅིག་ཀློག་པ་ཡིན་ན། གླེ་ལམ་སྒྲོན་སློབ་གྲྭའི་སློབ་མ་བསྟན་འཛིན་བཟང་མོ་ནི། དགེ་སློབ་ཚང་མས་གདེང་འཇོག་ཆེན་པོ་བྱེད་པའི་སློབ་ཕྲུག་བཟང་པོ་ཞིག་ཡིན། ཁོ་མོ་རང་བཞིན་གྱིས་ཕ་མ་དང་དགེ་རྒན་དེ་བཞིན་རྒན་རབས་ཀུན་ལ་གུས་ཞབས་བྱེད་མཁན་ཞིག་ཡིན་པར་མ་ཟད། སློབ་ཕྲུག་ན་གཞོན་ཚང་མར་མཐུན་སྒྲིལ་བྱེད་མཁན་ཞིག་ཀྱང་ཡིན། འདུག་བ། ད་དེ་འདྲ་བའི་གི་ཚིག་འདི་ལ་ཡ་ཚིག་ལྷུག་དེ་ཚིགས་བཅད་ནང་ལ་མར་བཟོས་པ་ཡིན་ན། ལམ་སྒྲོན་སློབ་མ་བསྟན་འཛིན་བཟང་མོ་ནི་དགེ་སློབ་ཀུན་གྱིས་གདེང་འཇོག་བྱེད་ས་སྟེ། ཕ་མ་དགེ་རྒན་ཀུན་ལ་གུས་ཞབས་དང་། སློབ་གྲོགས་ཕན་ཚུན་མཐུན་སྒྲིལ་བྱེད་ལ་མཁས་ཞེས་ནས་དེ། འོ། གོང་དུ་ཚིག་ལྷུག་ནང་ལ་བྲིས་བཞག་པ་དེ་གས་དེ་ཚིགས་བཅད་ནང་ལོགས་ལ་ཏོག་ཙམ་མར་བྲིས་ཐུབ་འདུག་བ། འོ་དེ་འདྲའི་བྲིས་སྟངས་དེ་སྦྱང་ཡ་དེ་ཞེ་པོ་གལ་ཆེན་པོ་རེད། ད་ང་ཚོ་ཚིག་ལྷུག་ག་འདྲས་ཅིག་རག་སོང་ནས་དེ་ཚིགས་བཅད་ནང་ལ་མར་སྒྲིག་ཐུབ་འདུག་བས་ལྟ་ཡ་དེ་གལ་ཆེན་པོ་ཡོད་རེད། དེ་བསྒྲིགས་པ་ཡིན་ན་རྗེས་མ་ང་ཚོ་སྙན་ངག་དེ་གས་དེ་ཞིབ་ཚགས་པོ་སྦྱངས་པ་དང་ཡང་ཅིག་སོ་སོའི་ངོས་ནས་སྡོམ་ཚིག་དེ་འདྲས་མར་བཟོ་དགོས་ཀྱི་ཡོད་མེད་ནའི་འདྲ་འདུག་ཡང་མིན་ན་སོ་སོའི་ངོས་ནས་ཅིག་དུས་ཚོད་ཞེ་དྲག་མེད་དུས་སྐབས་ལ་ཅིག་ཚིགས་བཅད་ནང་ལ་མགྱོགས་པོ་མགྱོགས་པོ་མགྱོགས་པོ་དེ་འདྲའི་ཐོ་ཆུང་གི་རྩོམ་ཡིག་དེ་འདྲའི་བྲིས་དགོས་ཀྱི་ཡོད་ནའི་འདྲ་འདུག་ད་ག་རེ་མོ་གི་ག་རེ་བྱས་པ་ཡིན་ནའི་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། ད་མུ་མཐུད་ནས་ཡོད་རེད། ད་སྒྲུང་དེ། ཁོ་མོས་རྒྱུན་དུ་རང་ཉིད་ཀུན་སྤྱོད་ལེགས་ཤིང་ལྷག་བསམ་ལྡན་པའི་ཤེས་ཡོན་པ་ཞིག་ངོ་མ་ཞིག་འགྱུར་བར་བྱ་དགོས་ན། ངེས་པར་དུ་དགེ་རྒན་དང་སློབ་གྲྭའི་སྒྲིག་ཁྲིམས་ལ་བརྩི་བཀུར། སློབ་སྦྱོང་ལ་བརྩོན་འགྲུས། སློབ་གྲོགས་བར་ལ་མཐུན་འབྲེལ་བཅས་ཡག་པོ་བྱ་དགོས་བསམ་གྱི་ཡོད། དེ་འདུག་བ། དེ་ཚིགས་བཅད་ནང་ལ་མར་བྲིས་ན་ག་འདྲས་འདུག་ཁོ་མོས་རྒྱུན་དུ་ཡ་རབས་ཀུན་སྤྱོད་དང་ལྷག་བསམ་ལྡན་པའི་ཤེས་ལྡན་བྱེད་དགོས་ན། ཁྲིམས་ལ་བརྩི་ཞིང་སློབ་སྦྱོང་བརྩོན་པ་དང་སློབ་གྲོགས་བར་ལ་མཐུན་འབྲེལ་བྱེད་དགོས་བསམ། དེ་ཏག་ཏག་ཅིག་ཚིགས་བཅད་ནང་ལ་མར་བྲིས་ཐུབ་སོང་། ད་དུང་མུ་མཐུད་ནས་སྒྲུང་དེ་རེད་ད། དགེ་རྒན་གྱིས་སློབ་ཚན་ཁྲིད་སྐབས་ཁོ་མོས་བློ་རྩེ་གཅིག་སྒྲིམ་གྱིས་སློབ་ཚན་ཉན་པ་དང་། སྦྱོང་ཚན་འབྲི་སྐབས་འགྲིག་ཙམ་འཐུས་ཙམ་མི་བྱེད་པར་ཡིག་གཟུགས་གཙང་མར་སྦྱོང་ཚན་ཆ་ཚང་བྲི་བ་མ་ཟད། ནན་ཏན་ཆེན་མོས་བསམ་བློ་གཏོང་བཞིན་བསྐྱར་སྦྱོང་བྱས་ཏེ་སློབ་ཚན་གྱི་དཀའ་གནད་རྟོགས་པར་བྱེད་ཀྱི་ཡོད། འདུག་བ། དེའི་ཚིགས་བཅད་ནང་ལ་མར་བཟོས་པ་ཡིན་ན། དགེ་རྒན་རྣམ་པས་སློབ་ཚན་ཁྲིད་པའི་སྐབས་བློ་རྩེ་གཅིག་ཏུ་བསྒྲིལ་ནས་ཉན་པའི་རྗེས། སྦྱོང་ཚན་རྣམས་ཀྱང་གཙང་མར་འབྲི་བ་དང་རང་གིས་བསམ་བློ་གཏོང་བཞིན་དཀའ་གནད་རྣམས་ཡང་ཡང་བསྐྱར་སྦྱོང་བྱས་ནས་རྟོགས་པར་བྱས། དེ་ཚིགས་བཅད་ནང་ལ་ཧྲབ་ཙམ་བྲིས་ཐུབ་འདུག་བ། དེ། ཁོ་མོ་སློབ་གྲྭར་ཡོང་ནས་བཟུང་། སློབ་ཚན་ཉིན་གཅིག་ཆད་མྱོང་མེད་ལ། སློབ་ཕྲུག་གཅིག་ལ་ཡང་ཁ་རྩོད་ཤོར་མྱོང་མེད། ཁོ་མོ་ནི་སློབ་སྦྱོང་ལ་དགའ་བ་དང་། ངལ་རྩོལ་ལ་དགའ་བ། ལུས་རྩལ་སྣ་མང་ལ་དགའ་བ། ལྷག་པར་དུ་གཙང་སྦྲ་ལ་ཧ་ཅང་དགའ་བའི་བུ་མོ་བཟང་པོ་ཞིག་ཡིན། འདུག་བ། དེ་ཚིགས་བཅད་ནང་ལ་མར་བཟོས་པ་ཡིན་ན། ཁོ་མོ་སློབ་གྲྭ་འདིར་ཡོང་ནས་བཟུང་། སློབ་ཚན་ཉི་མ་གཅིག་ལའང་ཆད་མྱོང་མེད། ཁ་རྩོད་ཐེངས་མ་གཅིག་ལའང་ཤོར་མྱོང་མེད། རྟག་ཏུ་སློབ་སྦྱོང་བྱེད་པར་དགའ་བ་དང་། རྒྱུན་དུ་ངལ་རྩོལ་བྱེད་པར་སྤྲོ་བ་དང་། ཨ་ནི་ག་སོ་རེད། ལུས་རྩལ་སྣ་མང་རྩེ་ལ་དུང་བ་སྟེ། ལྷག་ཏུ་གཙང་སྦྲ་བྱེད་པར་རབ་ཏུ་དགའ། བྱས་ནས་འདུག་བ། འོ་དེ་གས་ཀྱི་ཚིག་ཐོག་ནས་བེད་སྤྱོད་བྱས། ད་འདི་ལ་ཁྱེད་རང་ཚོ་དོ་སྣང་བྱུང་ཡོད་པ་ཡིན་ན། འདི་ལ་དགའ་བ་དང་སྤྲོ་བ་དང་དུང་བ་ཟེར་ཡག་གི་ཚིག་མི་འདྲ་བ་མང་པོ་བེད་སྤྱོད་བྱས་འདུག་བ། དེ་གས་དེ་བེད་སྤྱོད་བྱེད་ཐུབ་ན་ཡང་རྩོམ་གྱི་སྙན་ཆ་འདྲ་པོ་ཅིག་ལ་ཏོག་ཙམ་ཕན་གྱི་རེད། ལགས་སེ། དེ་གཞུག་གུ་དེ་ལ་འདི་ནས་མར་ག་བྲིས་ཤག་གལ་ཏེ་ཁོ་མོས་རང་གི་གྲོགས་མོའམ་སློབ་གྲོགས་ཤིག་གིས་གཙང་སྦྲ་ཡག་པོ་བྱས་མེད་པ་མཐོང་ན། དེ་མ་ཐག་ཏུ་སེམས་རྩ་འཁོལ་པོས་མི་སྒེར་གྱི་གཙང་སྦྲ་ལ་དོ་སྣང་ཆེན་པོས་སློབ་གསོ་གཏོང་གི་ཡོད། ཁོ་མོས་རང་ལས་ལོ་ན་ཆུང་བའི་སློབ་ཕྲུག་རྣམས་ལ་བརྩེ་སེམས་ཆེན་མོས་ལྟ་སྐྱོང་བྱེད་ཀྱི་ཡོད། དཔེར་ན། སློབ་ཕྲུག་ཆུང་ཆུང་ཞིག་གི་གྱོན་ཆས་རལ་བ་དང་། སྒྲོག་གུ་ཆད་པ་སོགས་འཚེམ་རོགས་བྱེད་པ་དང་ནད་པ་རྣམས་ལ་ནད་རོགས་བྱེད་ཀྱི་ཡོད། རེད་བ། འདི་གི་ཚིག་འདི་སྒྲུང་དེ་ཚིགས་བཅད་ནང་ལ་མར་བྲིས་འོང་ན། གཙང་སྦྲ་ལེགས་པོ་མེད་པའི་སློབ་གྲོགས་ཤིག་མཐོང་འཕྲལ་སེམས་རྩ་འཁོལ་བས་དེ་ཉིད་ལ། གཙང་སྦྲ་བྱེད་པའི་སློབ་གསོ་གཏོང་བ་དང་། ན་ཆུང་སློབ་གྲོགས་དག་གི་གྱོན་ཆས་རྣམས་རལ་བ་དང་ནི་སྒྲོག་གུ་ཆད་པ་སོགས་ཁོ་མོས་དང་བས་འཚེམ་རོགས་བྱེད་པ་དང་། ནད་པ་རྣམས་ལ་ནད་རོགས་ཚུལ་བཞིན་བྱེད། བྱས་ནས་འོ་འདུག་ཚིགས་བཅད་ནང་ལ་མར་བྲིས་དང་འདུག་རེད། ད་དུང་མུ་མཐུད་ནས། ཁོ་མོས་རྒྱུན་དུ་འཛིན་ཁང་གཙང་མ་བཟོ་རྒྱུ་དང་སློབ་གྲྭའི་ནང་གི་སློབ་སྦྱོང་ཞན་པའི་སློབ་གྲོགས་རྣམས་ལ་རོགས་བྱེད་རྒྱུ་ནི་རང་ཉིད་ཀྱི་འོས་འགན་ཞིག་ཏུ་བརྩིས་ཏེ། རང་གིས་གང་ཤེས་པ་ཀུན་ཀྱང་སྦས་གསང་མེད་པར་སྦྱངས་འབྲས་ཞན་པའི་སློབ་གྲོགས་རྣམས་ལ་སློབ་ཀྱི་ཡོད། དེ་གི་ཚིག་དེ་ཚིགས་བཅད་ནང་ལ་མར་བཟོས་ཡོང་དུས། རྒྱུན་དུ་འཛིན་ཁང་གཙང་མ་བཟོ་རྒྱུ་དང་། སློབ་སྦྱོང་ཞན་པའི་འཛིན་གྲོགས་གཞན་རྣམས་ལ་རང་གི་འོས་འགན་བཞིན་དུ་རྩིས་བྱས་ཏེ་མ་བསྐུལ་རང་གིས་རོགས་རམ་བྱེད་པ་དང་གཞན་ལ་གང་ཐུབ་ཀྱིས་ནི་སློབ་ཀྱི་ཡོད། འོ་འདུག་སེ་བྱས་ནས་ཚིགས་བཅད་ནང་ལ་ཆགས་སོང་། འོན་ཀྱང་རང་གིས་འགྲེལ་བཤད་མི་ཐུབ་པའི་རིགས་ནི་ཤེས་མདོག་མི་བྱེད་པར་དགེ་རྒན་དང་རང་ལས་འཛིན་གྲྭ་མཐོ་བའི་སློབ་གྲོགས་ལ་བཀའ་འདྲི་ཡང་ཡང་ཞུས་ཏེ་ཤེས་པར་བྱེད་ཀྱི་ཡོད། དེ་ཚིགས་བཅད་ནང་ལ་མར་བཟོས་ཡོང་དུས། འོན་ཀྱང་གལ་ཏེ་རང་གིས་མི་ཤེས་པའི་གནད་དོན་གང་ཞིག་འཕྲད་ཚེ་ཤེས་མདོག་གིས་ལོག་འགྲེལ་མེད་པར་རྒན་དང་རྒན་པ་ལ་བཀའ་འདྲི་སྦས་གསང་མེད་པར་ཡང་ཡང་ཞུ། དུ་སོ། དེ་ཞུ་དགོས་དེ་ལ་མཚམས་རེར་རྒན་ལས་ཉུང་བའམ་ལས་དགོངས་ཞུས་ཏེ་མེད་ན། མོས་འཛིན་གྲོགས་རྣམས་ལ་སྐུལ་མ་བྱས་ཏེ་བསྐྱར་སྦྱོང་གི་བྱེད་ཐབས་སྣ་ཚོགས་སྤེལ་ནས་འཛིན་གྲྭའི་ནང་དགེ་རྒན་ཡོད་པ་ནང་བཞིན་ཁུ་སིམ་པོའི་སློབ་སྦྱོང་བྱ་ཐུབ་པ་བྱེད་ཀྱི་ཡོད། དེ་རེད་བ། དེའི་ཚིགས་བཅད་ནང་མར་བཟོས་ཡོང་དུས་མཚམས་རེར་དགེ་རྒན་མེད་ཚེ་འཛིན་ཁང་ནང་ཁོ་མོས་འཛིན་གྲོགས་རྣམས་ལ་རེ་སྐུལ་གྱིས། བསྐྱར་སྦྱོང་བྱེད་ཐབས་སྣ་ཚོགས་སྤེལ་བྱས་ཏེ་དགེ་རྒན་ལྟ་བུའི་བྱ་བ་བཟང་པོ་བྱས། དུ་སོ། དེ་གས་དེ་ཚིགས་བཅད་ནང་མར་བཟོས་པ་རེད། ཨ་ནི། དེ་ཞུ་དགོས་དེ་ག་རེ་རེད། དེ་ལྟར་ཁོ་མོས་རྒྱུན་དུ་ཡ་རབས་བཟང་སྤྱོད་ལྡན་པའི་སྒོ་ནས་རང་དགོས་ཤེས་བྱའི་གནས་ལ་འབད་བརྩོན་ཆུ་བོའི་རྒྱུན་བཞིན་བྱས་པས། སློབ་གྲྭ་ཡོངས་ཀྱི་ལོ་མཇུག་གི་གྲུབ་འབྲས་ནང་ནས་རྩེ་ཕུད་ལོན་པ་དང་། ད་དེའི་ཚིགས་བཅད་དེ་ཚིགས་བཅད་ནང་ལ་མར་ཕབ་ཡོང་ན། དེ་ལྟར་ཡ་རབས་བཟང་སྤྱོད་ལྡན་པའི་སྟེང་། ཤེས་བྱ་འབད་བརྩོན་ཆུ་བོའི་རྒྱུན་བཞིན་བསྟེན། སློབ་གྲྭ་ཡོངས་ཀྱི་ལོ་མཇུག་གྲུབ་འབྲས་ནང་རྩེ་ཕུད་ལོན་པའི་གཏམ་བཟང་ཀུན་ལ་ཁྱབ། དུ་སོ། དུ་སོ་རེད། ད་དེ་ཞུ་དགོས་དེ་ལ་མཐའ་མ་འདྲ་པོ་དེ་ལ། ཕྱི་ལོ་2015ལོ་ཡི་ལ་དྭགས་ཕུལ་བྱུང་སློབ་མའི་གཟེངས་བསྟོད་བྱ་དགའ་དེ་ཉིད་མོར་ཐོབ་ཅིང་། སློབ་གྲྭའི་དབུ་ཁྲིད་དང་དགེ་རྒན་རྣམ་པ། ཁྱིམ་བདག་ཀུན་གྱིས་ཁོ་མོ་ནི་ཀུན་སྤྱོད་ལེགས་ཤིང་ལྷག་བསམ་ལྡན་ལ། སློབ་ཕྲུག་ཀུན་གྱིས་མིག་དཔེ་ལྟ་འོས་པའི་སློབ་མ་བཟང་པོ་ཞིག་ཡིན་ནོ་ཞེས་བསྔགས་བརྗོད་ཚད་མེད་བྱས་སོ། དེ་ལ་འོང་དུས་དེའི་གི་ཚིགས་བཅད་ནང་ལ་མར་ཕབ་ཡོང་ན། ནི་2015ལོའི་ནང་ལ་དྭགས་སུ་ཕུལ་བྱུང་སློབ་མའི་གཟེངས་རྟགས་བྱ་དགའ་ཡང་ཁོ་མོ་ཉིད་ལ་ཐོབ་ཅིང་སློབ་གྲྭ་ཡི་དབུ་ཁྲིད་དགེ་རྒན་རྣམས་དང་ཁྱིམ་བདག་ཀུན་ཀུན་སྤྱོད་ལེགས་ཤིང་ལྷག་བསམ་ལྡན་པའི་ཐོག་སློབ་ཕྲུག་ཀུན་གྱི་མིག་དཔེར་འོས་སོ་ཞེས་མགྲིན་གཅིག་ཏུ་ནི་བསྔགས་བརྗོད་ཚད་མེད་བྱས། འོ་འདུག་སེ་བྱས་ནས་ཚིགས་བཅད་ནང་ལ་བྲིས་ཐུབ་ཀྱི་འདུག་བ། ད་དང་པོ་དྲང་པོ་བཤད་ན་ཚིགས་བཅད་ནང་ལ་མར་བྲིས་ཡོང་དུས་ལས་སླ་པོ་ཡོད་མ་རེད། དཀའ་ལས་ཞེ་དྲག་ཡོད་རེད། དང་པོ་དེ་གས་དེ་ཨ་ལས་དང་པོ་དྲུག་ཚང་རོགས་མ་བྱེད། བདུན་ཚང་རོགས་མ་བྱེད། བརྒྱད་ཚང་རོགས་མ་བྱེད། ཡར་དེ་ལ་བརྒྱད་འོག་དེ་ལ་དགུ་འདྲ་བོ་ལྷག་བསྡད་པའི་བཟོ་འདྲ་ཅིག་ཡོད་རེད་དེ། ཡིན་ན་ཡང་ཚིགས་བཅད་ཀྱི་སྡེབ་སྦྱོར་ལ་ཡང་གོམས་འདྲིས་ཡང་ཡང་བསྟེན་པ་ཡིན་ན་ཨ་ནི་དཀའ་ལས་ཅི་ཡང་ཡོད་མ་རེད། དེ་གས་ཀྱི་ད་ཚིགས་བཅད་ཀྱི་སྡེབ་སྦྱོར་བྲི་སྟངས་འདི་སྐོར་དེ་ང་རྗེས་མ་དུས་ཚོད་ཅིག་ཁོམ་པ་ཅིག་གི་སྐབས་ལ་ཚེས་པ་3པ་ནས་བཟུང་སྟེ་9པ་བར་དུ་དང་། དེ་ནས་དུས་ཚོད་ཡང་བསྐྱར་བྱུང་སོང་ན་12་15བར་དུ་ལ་ཆ་ཚང་ཅིག་ངས་ངོ་སྤྲོད་ཞུ་གི་ཡིན། དེ་དུས་སྐབས་ལ་ཁྱེད་རང་ཚོ་སྦྱང་ཆོག་གི་རེད། ཡིན་ན་ཡང་དེ་འདྲས་དེ་ལས་གལ་མེད་པའི་ཐོག་ནས་སོ་སོ་རང་གི་ངོས་ནས་སྦྱོང་བརྡར་བྱས་པ་ཡིན་ན་ཡང་བྱེད་མ་ཐུབ་ཡ་གལ་ཁོ་ཅི་ཡོད་མ་རེད། དེ་གས་དཔེར་ན་2015ལོ་ཡི་ལ་དྭགས་ཕུལ་བྱུང་སློབ་མའི་གི་གཟེངས་རྟགས་དེ་ཁོ་མོ་ལ་ཐོབ་པ་རེད་ལབ་ཡ་དེ། དཔེ་2015ལོའི་ནང་ལ་དྭགས་སུ་ཕུལ་བྱུང་སློབ་མའི་གཟེངས་རྟགས་བྱ་དགའ་ཡང་ཁོ་མོ་ཉིད་ལ་ཐོབ་ཅིང་སློབ་གྲྭ་ཡིས་ཟེར་བའི་ཚིགས་བཅད་ནང་ལ་མར་བཟོས་ན་བཟོས་ཆོག་ཆོག་རེད། སྒྲུང་ཅིག་རག་སོང་ན་སྒྲུང་དེ་ཚུར་འཁྱེར་ཡོང་། དེ་ཕ་གིའི་བདུན་བདུན་དང་དགུ་དགུ་ནང་ཏག་ཏག་ནང་ལ་ཕར་བཅུག་བཅུག་ཡོང་དུས་ཙམ་པ་ལ་མཚམས་མཚམས་ཕྲད་དེ་འདྲའི་སྣོན་པ་རྒྱག་དགོས་ཡ་དང་། ཡར་ལ་བཞག་དགོས་འདུག་མར་ལ་བཞག་དགོས་འདུག་དེ་སོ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 ་གི་ཀླད་པ་བེད་སྤྱོད་བཏང་བྱས་ནས་བཟོ་ཡ་ཡོད་རེད་བ། དེ་གས་དེ་ཤེས་པ་ཡིན་ན་ཨ་ནི་ཁྱེད་རང་གི་ངོས་ནས་སེང་གེ་དང་རི་བོང་ཞེས་པའི་སྒྲུང་འདི་ཨ་ནི་ཁྱེད་རང་གི་ཚིགས་བཅད་ནང་ལ་མར་བྲིས་ཡ་གི་འབད་བརྩོན་གནང་དང་། ཨ་ནི་ཡག་པོ་ཞེ་དྲག་ཡོད་རེད། དཔེ་འདྲ་པོ་ཆ་བཞག་ན། སྔོན་མ་ཡུལ་ཞིག་ཏུ་སེང་གེ་གཅིག་དང་རི་བོང་གཅིག་མཉམ་དུ་གནས་བཅའ་བའི་སྐབས་སུ།